གྲོགས་པོ་རུ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཞོགས་སྔ་དྲོ་ཁ་ལག་ད་དེ། ཆར་པ་ཤུགས་རྒྱབ་འདུག་ད་དེ། སྦེ་ལ་ཀུ་གཞིས་ཆགས། ང་ནི་དེ་ས་ཆ་དེ་སྦེ་ལ་ཀུ་གཞིས་ཆགས་ཞི་རུ་རྙིང་པ་དང་པོ། དེ། ཁ་ནས་མདུན་མཐོང་ཡ་ནི། བསྟན་འཛིན་རྡོ་རྗེ་ལོ་ཏོག་དཀར་པོ་ལགས་ར་རྣམ་པ་ཚོ་ཧ་གོ་ར། འོ་དེ་ད་ད་ལན་འདུག་ཟེར་ན་ཆར་པ་དང་འདི་ཁེ་ལ་ཞེ་དྲག་ཕྱི་ལོགས་འགྲོ་ཡ་ཟེར་མི་འདུག་ཨ་འདི་ད་ལྟ་བག་ལེབ་ཅིག་དང་འདི་བཟོས་པ་ཡིན་པ། འདི་བསྡད་ཟེར་ད་འདི་རྣམ་པ་ཚོ་ཐེངས་གཅིག་འདི། Chicken peri peri ལབ་དེ་རེད། དེ་སུ་པི་རི་པི་རི་གི་ཕ་རའི་དེ་རེད་ད། ཌ་རའི་དེ་མ་རེད་ད། འདི། ཌོམ་སི་ཊིག་གི་འདི་རེད་ད། ཌོམ་སི་ཊིག་གི་ནས་པི་རི་པི་རི་བཟོས་པ། དེ་ན། ཨ་ནི་བྱས་ན་ཕ་རའི་བྱེད་དགོས་པ། ངས་ཁུ་བ་ཡོད་རྒྱུ་བཟོས་ཡིན་པ། གང་ཡིན་ན། བག་ལེབ་མཉམ་དུ་ཟ་ནའི་འདྲ་ག་རེ་ཟ་ནའི་འདྲ་ཁུ་བ་ཡོད་རྒྱུ་ཡག་གི་ཞིམ་པོ་འདུག་ཨ། ངའི་སྤུན་ཀྱག་གིས་བཟོས་འདུག་སྙིང་རྗེ། ཁོ་རང་དང་པོ་བག་ལེབ་དང་ས་ཆུ་བཟོས་ལ། ང་ནི་ཤ་བཟོས་ནས་ལ། ཁོ་ཤ་ཟ་གི་མ་བྱས། ང་ནི་ཤ་མ་ཟ་ན་ཤ་རྒྱགས་པ་རེད་བ། ང་ནི་ཤ་པགས་པ་ཞེ་དྲག་ཟ་མེད། དེ་དཀར་པོ་དེ། དམར་པོ་དེ་ཡང་གཟུགས་པོ་ན་ཚ་ཤུགས་ཆེན་པོ་ཞིག་དེ་འགྲིག་འདུག་ཐ་མ་དེ་བ་རེད། ཐོབ་རྒྱག་ལ་ཧ་གོ་མི་འདུག་ཐ་མ་དེ་གཞི་ནས་འགོ་ཚུགས་འདུག་ཤ་དམར་པོ་རིགས་ཆོག་དེ་ཏོག་ཙམ་ཉུང་ཟ་དགོས་ཟེར་རྣམ་པ་ཚོ། ཟ་ཡས་ན་ཉ་ཤ་དང་བྱ་ཤ་དེ་ཚོ་ཏོག་ཙམ་ཟ་བས་ན་ཞེ་དྲག་གནོད་སྐྱོན་ཆེན་པོ་ཞིག་སྐྱེལ་ཡོད་ས་མ་རེད། གཟུགས་པོ་ལ་ཕྱི་དང་སྦྱོང་བརྡར་འདྲ་བོ་ཕྱིན་པ་ན་དེ་ཏོག་ཙམ་ཕན་གྱི་ཡོད་ས། འདི་རེད། བྱ་ར་འོ་མ་ར། འོ་མ་དེ་ག་རེ་སོང་། གོ་རམ་བླུགས་ཤག་ཅི་ནི་ཟེར་གོ་རམ་དེ་ཡག་འདུག་གཟུགས་པོར་ཕན་པ་འདུག་ཁ་ལག་ཞིམ་པོ་ད་སོ་སོ་བཟོས་རྒྱུ་སོ་སོ་ཞིམ་པོ་འདུག་ལབ་དགོས་ར། ད་ཞིམ་པོ་བཟོས་ན་ཞིམ་པོ་ཡོད་རེད་བ། ཅི་ཀེན་སྤྱི་བཏང་ང་ཁ་ལག་ཅི་ཀེན་ཟས་འདྲ་བོ་དང་དེ་བཞིན་བྱ་དེ་དང་བྱ་དེ་ཟས་ཞོར་ར་ཤ་དང་ལུག་ཤ་ཟས་དེ་གླང་ཤ་ཟས་དེ་ཁ་ལག་བཟོས་སྟངས་ད་དཔེ་ཞིམ་པོ་བཟོས་ཡིན། རྣམ་པ་ཚོ་ཧ་གོ་མ་ར། འོ་ན་མ་ནང་ང་ར་བཟོས་ཚོང་པའི་ཡག་པོ་བཟོས་ཡིན། སྤུ་གུ་དཔེ་དགའ་རེད། ཁ་ལག་པཱ་ལགས་ཁ་ལག་དཔེ་ཞིམ་པོ་བཟོས་འདུག་རེད། འོ་ན་ཁ་ལག་ཅིག་བཟོས་དེ་སོ་སོ་ལག་ཤེས་བྱེད་པ་ཡང་། ནང་ཕེ་མི་ལི་ཚོ་ལ་སྐྱིད་པོ་བྱས་ལ་ཁ་ལག་སྐྱིད་པོ་བྱས་ན་ཕེ་མི་ལི་དགའ་འགྲོ་ར། སེམས་པ་སྐྱིད་པོ་ཡོད་ར། དཀའ་ལས་ཁག་པོ་ཞིག་ལས་ཚེ་ནས་སྤུ་གུ་སློབ་གྲྭ་ནས་ཚུར་སླེབས་ཁ་ལག་ཞིམ་པོ་ཞིག་སྤྲད་ཡོད་ན་ག་ཚོད་དགའ་གི་རེད། འདི་ར། ཕེ་མི་ལི་ཁ་ཤས་མི་འདུག་སྤུ་གུ་ཚུར་སླེབས་པ་ར་ཅང་ཁ་ལག་ཕྱི་ལོགས་ཟ་འགྲོ། སོ་སོ་བཟོས་ཡ་ཉོབ་དེ་འདྲ་ཤེས་འདུག་ཡག་པོ་མ་རེད། དཀོན་མཆོག་ཕྱི་ལོགས་ཟ་ན་ག་རེ་ཕན་གི་རེད། ཁ་ལག་དངོས་གནས། ཁ་ལག་ག་རེ་བཟོས་ག་རེ་བཟོས་མེད་ག་སུས་ཧ་གོ་རེད། ང་ཚོ་རྒྱ་ཇོ་བ་བསྡད་དེ་རེད། ཁོང་ཚོའི་ནང་ལོགས་བཟོས་དེ་རེད། འདི་ནས་ག་རེ་སྤྲད་ཡོད་ག་རེ་སྤྲད་ཡོད་མེད་ག་རེ་གོ་ཚོད་ན། དེ་ཚུར་ཡོང་དུས་ཙམ་པ་དེ་དྲི་མ་ཞིམ་མདོག་ཁ་པོ་དང་ཅིག་བཀྲ་ཤིས་ཡག་མདོག་ཁ་པོ་རེ་འབྱོར་དེ་ཡིན་ནས། དངོས་གནས་བཟོས་དུས་ག་རེ་བཟོས་ཡོད་ག་ར་ལ་དོར་འདི་སུས་ཀྱང་ཤེས་ཐུབ་མ་རེད། དེ་ཡིན་དུས་གང་ཐུབ་ཐུབ་སོ་སོ་གང་ནང་ལ་བཟོ་ཐུབ་ཡག་གི་ཐབས་ཤེས་བྱེད་དགོས་ད། ཡང་ཐག་རིང་པོ་འདུག་ཨ་ཕྱིན་ཆད་བཟོས་ལོང་དུ་མེད་པས་ནས་གནས་ཚུལ་ཁག་རེད་བ། འོ་དེ་ཡིན་དུས་བསམ་བློ་ཡག་པོ་བཏང་དགོས་ལ། འཕྲོད་བསྟེན་ཚོར་བསམ་བཏང་མེད་ལ་ནང་གི་ཞི་ལ་དེ་ཡག་ཤོས་རེད། ཡང་མ་སྐོར་ར་ཕེབས་དང་། སྐོར་ར་ཕེབས་དུས་སོ་སོ་ནང་ནས་ཁ་ལག་བཟོས། ཁ་ལག་བཟོས། བྷི་རེག་ཕ་སི་ཊི་ག་རེ་བཟོས། དེ་བཟོས་བྱས་ཊི་ཕིན་བླུགས། ཕ་གི་ཁི་ཆེན། ཧོཊ་ཀེ་སི་ཡོད་ར་ཚ་པོ། དེ་འདྲ་ནས་བླུགས། ཨ་ནི་སྐོར་ར་ཕེབས། སྐོར་ར་གི་ཤི་བ། སྐོར་ར་ག་ཚོད་བརྒྱབ་ན་ཆོས་ནས་མི་འགྱུར་དུ་འགྱུར་ལ་སྐོར་ར་དུ་ས་ངན་དུ་འགྲོ་དེ་འདྲ་དུ་ཁྱེད་རང་ཚོ་ལ་ཡོད་ད། དེ་ཁི་ཆེན་ཕ་གི་ཅིག་ཁ་ལག་ཚ་པོ་ཚ་པོ་སྐོར་སུ་ཧོཊ་ཀེ་སི་འདུག་ཚ་པོ་ཚ་པོ་ཟ་ཡ་ར། ཟ་ཁང་ཞིག་ཏུ་འགྲོ་དགོས་མི་འདུག་ཨ་བསམ་བློ་བཏང་བས་ན། ཕ་འདྲི་སྐོར་ར་ཚ་ག་སླེབས་པས་ན། ནང་ནས་བཟོས་ཁྲ་ཏག་ཏག་བྱས་ཨ་ནི་ཁི་ཆེན། ཨ་ནི་ཕ་གི་སྐོར་ར་བརྒྱབ། སྐོར་ར་བརྒྱབ་ཚར་བ་དང་ཆུ་ཚོད་12་ཕྱེད་ཀ་དང་པོ་ཕྱིན་པས་ན་ཨ་ནི་ལམ་སང་ཆུ་ཚོད་ཡ་བར་ཐེངས་ཕྱིན་ནས་ཚུར་ཡོང་ཨ་ནི་ཁ་ལག་དུ་ཟས་ཆུ་ཚོད་གཏོང་སྐྱིད་པོ་བྱས། སོ་སོ་ནང་གི་སོ་སོས་བཟོས་ཤེས་ཀྱི་རེད་བ། ན་ཚ་ཡོད་མ་རེད་བ། འོ་ན་སོ་སོ་ཚྭ་དང་ནི་ཅི་དང་ག་རེ་བླུགས་དགོས་ཤེ་ན་པུ་ར་ཏག་ཏག་བླུགས་ར་སོ་སོ་གི་ཁ་ལག་བཟོས་ཡ་རེད། འོ་འདི་ཡིན་དུས་ཙམ་ལ་སོ་སོའི་ནང་གི་ཁ་ལག་འཁྱེར་ཐུབ་པ་ན་ གང་ལས་ཡག་ག་རེད་ད། འོ་ནས། ངོ་འདི་ཉིད་ཞུ་རྣམ་པ་དང་སྐོར་ར་དེ་འདྲ་རྒྱག་ཁ་ཅིག་སྐོར་ར་ས་ག་ཕེབས་ཀྱི་འདུག་ཨ། དེ་བ་ལ་ཁང་པ་གཡར་པོ་ར་བྱས་ནས་སྐོར་ར་ས་ག་ཕེབས་དུས་ཙམ་པ་ལ་ཁང་པ་གཡར་བྱེད་འདུག་ཨ། འདི་བྱེད་དུས་ཙམ་པ་ལ་ཨ་ནང་ལོགས་ལ་གད་སྙིགས་རྒྱུ་དེ་འདྲ་ཡོད་ད། དེ་འདྲ་གཡར་མཁན་ཡོད་རེད། དེ་འདྲའི་ཚུལ་ལ་སོ་སོའི་ནང་ལ་ཁ་ལག་བཟོས། ནང་ལ་ཁ་ལག་བཟོས་ནས་ཁྲིད་ལེན་མེད་ན་སོ་སོ་ནང་ལ་བཞག་བཞག་ནས་ཕར་ཕྱིན་ཟ་ཚུར་ཡོང་ཆོག་རེད་བ། ད་ཐག་རིང་པོ་ལ་ཕྱིན་པ་ཡིན་ན་ཊི་ཕིན་ནང་བླུགས་བྱས་ཙི་བི་ཧོཊ་ཀེ་སི་ཚ་པོ་བསྡད་ཡོད་དེ་འདྲ་ད་དེ་འདྲ་ནང་བླུགས། དེ་ཁྱེར་ནས་ཕྱིན་ཕ་ག་ཕྱིན་སྐོར་ར་ཡར་བསགས་པོ་ར་བྱས་ཨ་ནི་ཕ་ག་ན་ཟ་ད། ཞིབ་འཇུག་གི་ཁག་ཁག་རེད་དཀོན་མཆོག་འོ་དེ་འདྲ་བྱེད་འདོད་ག་སོ་སོ་ནུས་པ་འདི་སོ་སོ་རང་གིས་སྟོན་དགོས་ད། འོ་ནས་ཁྱད་ཆོས་སོ་སོ་རང་གིས་བཟོ་དགོས་རེད། དེ་མ་བཟོས་ན་ཡ་མེད་བཏང་ཤེས་ན་ཡོང་མ་རེད། ཁག་པོ་རེད་བ། ད་འདི་དཔེར་ན་བྱས་ད། ང་དང་ང་གཉིས་ཕོ་རོག་གཉིས་ཡོད་རེད། ཁོ་ནི་ཤ་ཚ་གི་མ་རེད། ང་ཤ་ཚ་ང་རང་ལ་བཟོ་དགོས་རེད། ང་རང་ལ་བཟོས་ད་དེ་སུ་ལོས་ཅིག་སྐྱིད་པོ་ཞིག་ཟ་ཡི་འདུག་བ། དེ་ལ་སོ་སོ་མ་ས་ལ་ག་རེ་རྒྱག་སོ་སོ་ཏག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 ་རྒྱག་གི་རེད་བ། སོ་སོ་ཡག་པོ་བཀྲུས་གཙང་མ་བྱས་ནས་བཟོས་ན་ཟ་ར། རྣམ་པ་ཚོས་ཤོང་འདི་འདྲ་བསམ་སྟངས་དང་ད་ལྟ་ཆུ་རྒྱལ་ཁ་དང་ག་བ་ཕེབས་པ་ཡིན་ན་ར་སོ་སོ་རང་གི་ནང་ནས་ཁ་ལག་བཟོས་ཧྲ་ཏག་ཏག་བྱས་སྤུ་གུ་མཉམ་དུ་འགྲོ་ན་བག་ལེབ་དུ་བཏབ་འབྲས་ནས་བཟོས་ཏག་བྱས་ཧོཊ་ཀེ་སི་འདུག་ཏག་ཏག་བྱས་ཕེབས་དང་། ཞིབ་འཇུག་ཁག་ཁག་ཡོད་དཀོན་མཆོག་ཆུ་རྒྱལ་ཚ་སྤུ་གུ་དང་ཚང་མ་ཚུར་སྐད་བཏང་ད་ན་ཨ་མའི་པ་ཕའི་ཁ་ལག་ནས་པ་གྲ་སྒྲིག་བྱས་སྤུ་གུ་ཟ་སླེབས་པ་སོ་སོ་ཧའོ་སོ་སོ་མཉམ་དུ་དེ་ལས་སྐྱིད་པོ་ག་རེ་དགོས་ད། ཧ་ལམ་རྫིག་མདོག་བ་ཟེར་ཟ་ནས་ང་རེ་སྟོང་ཕྲག་གསུམ་བཞི་ཟ་ནས་ང་ཆོ་ག་ཡོད་རེད། པེ་ཤ་དེ་པེ་ཤ་བཟོ་དུས་དཀའ་ལས་ག་ཚོད་འདུག་ལྟོ་ར་ལ་ཧྲིབ་ཟེར་སྐར་མ་2ན་རེད། ས་ཡ་ལ་མི་ཚེ་འགོར་གི་རེད། ལྟོ་ར་ལ་སྐར་མ་2རེད། འོ་འདི་ཡིན་དུས་ཙམ་པ་ལ་རྒྱ་ཆེན་པོ་བསམ་བཏང་དགོས་ད་རྣམ་པ་ཚོ། པེ་ཤ་ཟེར་ན་ད་ལྟོ་ར་དེ་མ་རེད་ན། ཁ་ཤས་ཆོ་མི་རྒྱུ་ནི་གཏོར་གི་འདུག་ཁོང་ཚོ། ཅེས་ཞུ་གི་ཡོད་དོན་དུ་གཏོར་གི་འདུག་འདི་ཡག་པོ་མ་རེད། དེ་འདྲའི་གཏོར་བ་ལ་དཀོན་མཆོག་སྐྱོ་པོ་ཅིག་ལ་ཕར་སྤྲད་ཐུབ་ན་ཡག་དཀོན་མཆོག་སྤྲོ་པོ་ཡག་པོ་ཡིན་པ་འདི་ལ་སྤྲད་དགོས་ད། ད་ག་སེ་ཡོད་སྐྱོ་ཅིག་སློང་བསྡད་ཡང་འདི་ཚོ་ཁག་པོ་ཞིག་རེད་བ། ང་ཚོ་བསམ་ཤེས་དྲན་བྱས་སོ་སོས་ཧ་གོ་བྱས་དེ་འདྲ་ཕྱིན་ཨ་དེ་ཕ་གི་དེ་འདྲ་རེད་ད་དཀའ་ངལ་དེ་འདྲ་བརྗོད་ས་ལ་ཉན་བྱས་བསམ་བྱས་སོ་སོའི་པེ་ཤ་ཅིག་ཡོད་ནི་ཡོད་རེད། ཡོད་ཡ་དེ་འགྲོ་སོང་ཞིག་བཟོ་དགོས་པ། འགྲོ་སོང་བཟོ་དུས་སྐྱོ་པོ་ཞིག་བཟོས་ཐུབ་ཡོད་ན་གང་ལ་ཡག་པ་རེད། ད་ཐ་མག་དང་ཨ་རག་དང་དེ་འདྲ་རྐྱང་རྐྱང་བཏུང་བསྡད་ན་ཆོ་ཡོད་མ་རེད་བསམ་དང་ཐོག་ནས་མི་ལུས་ནས་ག་ཆོ་རེད། འོ་འདི་རེད་ད། ཨ་རག་ཟེར་བཏུང་དགོས་རེད། བཏུང་བ་ལ་ཡང་བཏུང་སྟངས་ཡོད་རེད་ད། ཉི་མ་རྟག་པར་བཏུང་གི་ཡོད་པ་ཡིན་ན། པེག་རེ་རེ་བཏུང་། ཀོ་ཊར་ཟེར་དེ་མང་དྲགས་རེད། པེག་རེ་རེ། ད་ཐ་མག་ཁྱོན་བཅད་ཐུབ་མེད་ན་ཉི་མ་གཅིག་ཐ་མག་གཉིས་འཐུང་། ཞོགས་ཀས་གཅིག་དང་དགོང་དག་གཅིག་འོ་དེ་འདྲས་ཅིག་ཀོན་ཊོལ་བྱེད་ཐུབ་པ་ཡིན་ན་ཨ་ནི་ཡག་པོ་རེད། ཨ་ནི་མི་ཚང་སྐྱིད་པོ་ཆགས་རེད། ད་པེ་ཛི་ར་ར་སི་པེ་ཛི་ཨ་ད་དོ་ཀྱི་ཕ་རུ་ཟ་རྒྱུ་ཅི་ཞིག་ཨ་པེ་རུ་ཁོ་རུ་ད་ཀྱི་རུ་ཟ་རྒྱུ་ཟ་རྒྱུ། ཆོས་ག་རེ་མི་གི་ལས་ཞབས་འདྲེན་སུ་སུ་ངོ་ཚ་བོ་ཞེས་ར་ཐང་དུ་ཟིན་པ་མི་གི་འགྲོ་དུས་ངོ་ཚ་ཡ་རེད་ཅེས་ངས་ཟེར་དུས་ག་རེ་བཤད་ཡོད་ན་བསམ་ཡ་དེ་རེད། འོ་འདི་འདྲ་གཙང་མ་གནང་རྒྱུ་ཡོད་མ་རེད་ཞུས་རྣམ་པ་ཚོ། སྐྱིད་པོ་བྱེད་སྟངས་སྐྱིད་པོ་བྱེད་བཞིན་པ་བོ་རེད། ཕེ་མི་ལི་དང་མཉམ་པོ་བདེ་བ་ཡོད་རྒྱུ་ཟེར་བ་རེད། འོ་འདི་འདྲ་བ་ཨ་རྣམ་པ་ཚོ་ལྷོད་ལྷོད་ཡིན་ད་ཡག་པོ་བྱེད་ནས་ད། སྒོར་གཞས་གྲགས་ལས་དེ་ཙམ་ཚང་མ། ཀྱང་ནི་ད་འདུག་སེ་ནས་ཧུ་ནས། ཨོ་འདུག་སེ་ནས་ཧུ་འཇོ། འདུག་སེ་ནས་མ་ནས་འོ་འདི། འཕྲོད་བསྟེན་ལ་ཕན་པ་ཞུ་བར་ད། རྩ་བཞི་འདི་ཚོ་པུ་ར་ཤང་པོ་ད་ཤང་ངའི་དུས་ཚོད་ལས་བཙུན་པ། འོ། འདིར་ད་ཨེན་ཊར་ཊེན་ཟེར་ཏེ་བཟོས་དགོས་མི་མང་ལ། མི་མང་སྐྱིད་པོ་བྱུང་མ་ན་སོ་སོ་འདི་ག་ནང་བཞིན་སྐྱིད་པོ་ཡོད་པ་ར། ཁྱེད་རང་གི་མི་མང་ཨེན་ཊར་ཊེན་བཟོས་ཡོད་འདུག་ཁྱེད་རང་ལ་ག་ཚོད་ཁེ་ཕན་ཡོད་རེད། མི་མང་ག་ཚོད་ལས་རེད་ཁྱེད་རང་ལ། དེ་གས་ཀྱི་བསོད་བདེ་སྤེལ་བ་བསོད་ནམས་བསོད་བདེ་དེ་པུ་ར་ཁྱེད་རང་ལས་བར། ཨོ། འདི་ནང་བཞིན་སླེབས་དུས་ཙམ་པ་ལ་མི་འདི་ཡག་རུ་ཡག་རུ་མ་གཏོགས་མི་འདི་མདོག་འགྱུར་ཡ་དེ་ལ་ཅི་ཡང་མ་མདོག་སྡུག་ཅག་སྡུག་ཅག་ཆགས་ཀྱི་མ་རེད། གཟུགས་པོ་འདི་ཧྲ་ཏག་ཏག་བྱས་ཀུན་ཀུན་སྐྱེས་པ་འདི་ཡུལ་ཡ་འདི་ཀུན་འདི་འདྲ་ར་བྱས་ཀུན་འདི་ཨེ་འདྲ་འདྲ་ར་བྱས་ཅི་ག་ཚོད་སྐྱིད་མདོག་དང་ཀུན་སྤྱོད། ད་འདི་ངས་བྱེད་ཀྱི་འདུག་ངས་འདུག་འཁྲབ་དགོས་པ་ཡིན་ན་ཁྱེད་རང་ཚོ་འདི་སྟོན་ཡོད་འདི་ག་འདུག་ལྟ་དང་ཁྱེད་རང་ཚོ་ཟེར་དུས་ཙམ་པ་ལ་རྣམ་པ་ག་འདྲ་སྟོན་གྱི་འདུག་འོ་ན། ཟེར་ཡ་ཅིག་ཀུན་སྤྱོད་འདི་འདི་ལ་ལྷ་སྐྱིད་པོ་ད། གཟུགས་པོའི་ནང་ལ་འགྲོ་སྟངས་ཅིག་སྐྱིད་པོ་འདི་འདྲ་ཞིག་སླེབས་ཡོད་འདུག་བསམ་པ་ལ། བདེ་བ་ཡོད་རེད། བདེ་བ་ཡོད་དུས། མི་རང་བཞིན་མེད་ཁོ། མི་འདི། སྤོར་ཏོ་ཆགས་ཐུབ་མ་རེད་ཁོ། རང་ཅག་ཁོ་ཨུ་རྒྱན་བེ་ལོང་ནས་ཐོན་པ་རེད་ཞིག་རང་ཅག་བསྡད་ཀྱི་རེད། མི་འདི་རྒས་མ་རེད་ད། འོ་དེ། ལོ་འདི་འདྲ་སླེབས་ཡོད་རེད། མི་འདི་རྒས་མི་འདུག་ག་རེ་ཟེར་འདི་འདྲ་བཤད་ཀྱི་འདུག་ཨ། འོ་འདི་ག་རེ་ཟེར་འཕྲོད་བསྟེན་ཡག་པོ་བྱེད་དྲགས་པ་རྐྱེན་གྱིས་དང་། ལྷ་བསམ་ལྷ་ལྷ་མ་ཡིན་ལས་ཆོས་གོས་ལྔ་པོ་འདི་བྱས། ཨ་ནི་སོ་སོའི་སེམས་པ་རྣམ་པར་དག་པ། སེམས་གཙང་པོ་ཁྱེད། དྲང་པོ་དྲང་རྐྱང་བྱེད། འོ་ནས། འོ་འདི་རེད། འདི་ཡིན་དུས་ཙམ་པ་ལ་མི་མང་གིས་མ་བལྟས་ན་དཀོན་མཆོག་གིས་ལྟ་གི་རེད་ཟེར་ཆོག་པ། འོ་འདི་རེད་ད། ང་ཚོ་ཡོད་རེད་ལ། ཀུན་སྤྱོད་ཡོད་རེད་ལ། ཀུན་སྤྱོད་ཡོད་ན་དཀོན་མཆོག་ཟེར་གྱི་རེད་བ། འོ་དེ་འདྲས་ཀྱི་ཐོག་ནས་ཧྲ་ཏག་ཏག་བཞག་ཡོད་མི་ཁ་ཤས་ལ་དེ་འདྲས་དཀོན་མཆོག་དངོས་གནས། འོ་དེ་ཡིན་དུས་ཙམ་པ་ལ་ཚང་མས་འདི་ལ་ཐུགས་ལ་བཞག་ནས་གཞས་འཁྲབ་ཡག་དང་ཨ་ནི་དེ་ལས་ཆེད་ལས་མ་རྒྱབ། ཁྱོད་འདི་རེད་ཁྱོད་མེད་རེད་ཁྱོད་རེད་ཟེར་གྱི་ཡོད་མ་རེད། སོ་སོ་སྡིག་པ་བསགས་ཆོག་གང་ཡོད་རེད། ཁོ་རང་ཁོ་རང་སྐྱིད་པོ་བྱིན་འཕྲོད་བསྟེན་མཁྲེགས་པོ་འདི་གིར་ཐོབ་རྒྱ་བཞིན་ཁྱོད་འདི་མ་རེད་ལབ་ན་ཁོ་ག་ཚོད་སེམས་པ་ཕངས་ཀྱི་རེད། འདི་མི་མང་གིས་ལ་འདིར་བཤད་པས་ན། འདི་ག་ཚོད་སེམས་པ་ཁོ་འདུག་གནས་འདི་ན་ཟུར་ནས་ཕངས་པོ་ག་ཚོད་བྱུང་བ་དེ་འདི་པོ་ར་ཁྱེད་རང་ལབ་ཉེས་དེ་ཁེག་གོ་ད། ཁྱོད་རང་ཕེ་མི་ལི་ཚོ་ལ་ཉེན་ཁ་ཆེན་པོ་ཆགས་ཀྱི་རེད་ད། དེང་སང་དུས་ཚོད་ལ་ཕ་ཕྱོགས་ལ་བཤད་ནས་ཕ་ཕྱོགས་ཟུག་མ་ད་སོ་སོ་རང་ལ་ཟུག་གོ་ད། དེ་འདྲའི་གི་དུས་རབས་21་སླེབས་ཚར་རེད། སྔོན་མ་ཡིན་ན་ཁོ་མུག་ཤ་ད་ཁོ་མི་གནོད་པ་བཏང་ལ་ཁོ་ཟུག་ཟུག་ལ་བྱས་པ་དེང་སང་ཟུག་མ་རེད་ད། དེང་སང་སོ་སོ་ལ་ཟུག་གོ་ད། དེ་ཡག་པོ་རྣམ་པ་ཚོ་བསམ་བཏང་མ་གཏོགས། ཁ་ནས་དོན་འགྲེལ་བྱས་པ་དེ་ལམ་སང་བཀག་དགོས་མ་གཏོགས། དེ་ངས་ལག་ཅིག་ང་རང་ཟུག་ཡས་ཉེན་ཁ་ཡོད་ད་ཟེར་ཆོག་པ། དེ་འདྲའི་བསམ་ཤེས་སེམས་པ་ན་དྲན་དགོས་ལམ་སང་ལབ་འགྲོ་ཆུ་ལམ་སང་བཀག་ད་ཀྱང་མི་འདྲ་མ་འདྲ། དྲང་པོ་ཡིན། ད་ཆོབ་དང་དེ་འདྲ་བཙལ་ནས་ཅིག་བཤད་འདྲ་མ་འདྲ་བཤད་ཡོད་ན་གལ་མ་རེད་ཁོ། ཁོ་དུས་ཚོད་ག་རེ་ནས་ཡར་སླེབས་ཡོད་དུས་བསམ་བློ་བཏང་སྟངས་ཁོ་རང་ནས་འཇོག་ཤེས་དགོས་ར། འཇོག་ན་ག་རེ་ཡོད་ནའི་འགྲིག་གི་རེད། ཁོ་གནོད་ཡ་ཡོད་མ་རེད། འཇོག་ཤེས་ནས་གནོད་ཡ་དེ་ལྐུགས་པ་རེད་ཕ་ཆོས་དེ། ཨེ་ཁོ་སྤྱི་ཚོགས་ནང་འགྲོ་ཐུབ་མ་རེད་དེ། འོ་དེ་འདི་ཙམ་པ་ལ་ཆོབ་དང་། ཨ་ནི་ད་ག་མཛུབ་གུ་བཙུགས་ནས་བཤད་རྒྱུ་དང་ཆོབ་ཟེར་དེ་རྦད་ཁ་ཁ་རེད་ད། འོ་དེ་རྣམ་པ་ཚོ་ཚང་མ་སྐྱིད་པོ་ཅིག་ཞུ་རོགས་ཞེས་ཞུ་ཡ། ལས་ཀ་ཕྱག་ལས་གནང་མཁན་དང་ག་རེ་ཡིན་ནའི་ཕྱག་ལས་གནང་དུས་སེམས་བདེ་བ་ཅིག་སྐྱིད་པོ་ཅིག་བྱས་གནང་རོགས་གནང་ཞུ་ཡ། འོ་ནས་ཨ་ནི་བྱེད་སྟངས་ཀྱི་སྐྱོ་པོ་འདྲ་བོ་དེ་འདྲ་ཡོད་པས་ན་ཐོབ་རྒྱག་པའི་གནས་ཚུལ་འདྲ་ཆགས་པ་དེ་འདྲ་ནས་ཚང་མས་ཀྱི་ཀླད་པ་ལ་བསམ་བློ་བཏང་བྱས་རོགས་པ་གང་བཟོ་བཟོ་གནང་རོགས་གནང་ཞུ་ཡ། འོ་དེ་རེད་ད། བཀྲ་ཤིས་བདེ་ལེགས་ཨེ་བི་རི་བྷ་ཌི། ངའི་གྲོགས་པོ་གྲོགས་མོ། སྤོ་སྤོ་རྨོ་མོ། ཨ་ནྟི་ཨང་ཀལ་ཚང་མ་ལོ་ལེ་ཡིན་ད། བཀྲ་ཤིས་བདེ་ལེགས། འོ་ནས་ད་ནི་ཚང་མ་ཡག་པོ་རེད་ཤག་འོ་ནས་ང་ཚོ་བོད་པ། I like it. I love Tibet and Tibet people. མ་ཤི་བར་དུ་ཚང་མ་ལ་དགའ་པོ་ཡོད། བཀྲ་ཤིས་བདེ་ལེགས་ཟེར། ད་བཞག་གི་འདུག་ར་བ། ཨ་ནི་ཚང་མས་ཀྱི་དེ། ངས་ད་གིན་བཤད་པ་ནང་བཞིན་གྱི་དེ་ལ་ཨ་ནི་ཚང་མས་དོ་སྣང་སྤྲད་རོགས་ཞེས་ཞུ་ཡ་རེད་བ། ཨ་ནི་དེ་ནས་ཨ་ནི། བཀྲ་ཤིས་པའི་བསྟན་འཛིན་རྡོ་རྗེ་བླ་མའི་སྐྱེ་ཚེ་ལ། ང་དང་བུ་ཆུང་ལ་མི་མ་དེ་ཆུང་ལ། སོ་ཨེ་ལེས་དེ་རེད་ད། ད་དེ་ངས་ཆོབ་ཀྱི་རྣམ་ཐར་ཞིག་བཏང་ཡོད་དེ། ཁྱེད་རང་ཚོ་ཡང་འོ་ནས་ཁོས་ག་རེ་བཏང་ར་བསམ་པས་དེ་ནས་མ་དྲན་ཡ་ཡིན་དེ། རྣམ་པ་ཚོ་ལ་དེ་ཟེར། ད་སྒྲོལ་དཀར་ལྷ་མོ་དེ་ལ་དེ་ཟེར། གོ་དུས་ཀྱི་ཅིག་རྣམ་ཐར་ཞིག་བཏང་དགོས་ར་དེ་ཡ། ཁྱེད་རང་ཚོ་ད་ག་ཚོད་ཨེན་ཊར་ཊེན་བཟོས་ཅིག་བཏང་ཡོད་ད། ལགས་སོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་གིན་གསུངས་པ་ནང་བཞིན་ད་ག་རང་ལ་ལམ་ཁ་ལ་ཕེབས་རོགས་གནང་ཞུ་ཡ་ཡིན། དཀོན་མཆོག་གསུམ། རྣམ་པ་ཚོ་བོད་མི་ཚང་མ་འཆམ་པོ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད། སོ་སོ་གཅིག་གིས་གཅིག་ལ་ནག་པོ་མ་བྱེད་པ་བྱས། འཆམ་པོ་བྱས། ག་ཚོད་ནག་པོ་བྱེད་ཟེར་ན་ཁུར་གལ་ཡོད་མ་རེད། ཉི་མ་གཅིག་ནག་པོ་བྱེད་མཁན་ཁོ་རང་ངོ་ཚ་གི་རེད། འོ་དེ་འདྲས་ཅིག་བཟོས་དགོས་ད། ཁོ་ག་ཚོད་ནག་པོ་བྱས་ཁོ་རང་ཁུར་བསྡད་དེ། ཉི་མ་གཅིག་ཁོ་རང་སེམས་པ་སྐྱོ་གི་རེད་སྙིང་རྗེ། ངས་འདི་འདྲའི་སྡུག་ཅག་འདི་འདྲ་བཤད་གི་ཁོ་ལ། ཁོ་ང་ལན་ཁྱོན་རྒྱག་མི་འདུག་ཟེར། ཁོ་ག་དུས་གཉིད་ཁུག་ནས་བསམ་བློ་འཁོར་བསྡད་རེད་ཁོ་རང་ཁོ་རང་། འདི་ནས་མི་དེ་ཡག་པོ་ཞིག་ཆགས་ཀྱི་རེད། ཁྱེད་རང་ཚོ་ཡང་སྐད་བཤད་ཀྱི་རེད། ཁྱེད་རང་སྙན་པ་སྤྲད་ཀྱི་རེད། བཱས་འདི་རེད་ད་ག་ཟེར། སྐད་ལ་སྨད་ལ་ཞེན་ཡོང་བ་ལ་ཁོང་ཞིག་རེད། འོ་འདི་འདྲ་རྩ་བ་ནས་མ་གནང་ལ་ལ་ཨོ་ཡེ། ལགས་སོ། ད་ངས་ཆབ་ད་འདི་ཡིན་རང་བཀྲ་ཤིས་བདེ་ལེགས། རྗེས་སུ་མཇལ་ཡོང་། ཨ་ནི་སབ་སི་ཀ་རའིབ་དང་འདི་འདྲ་ཐོག་ནས་རྣམ་པ་ཚོ་གང་མང་མང་ཞིག་གནང་རོགས་གནང་ཞུ། ལགས་སོ། ཨ་ནི་ད་རིང་ང་ཐུབ་བསྟན་ལགས་སྐུ་མདུན་ལུ་གུ་ཞིག་ཐུབ་བསྟན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་ཡིན། ད་ལྟ་ལྷོ་ཕྱོགས་གཞིས་ཆགས་སྦེལ་ཀོབ་པའི་རུ་ཤོག་རྙིང་པའི་དང་པོ་ཁང་གླིང་བདུན་ཐོག་ཁང་ནང་ནས་ངས་ཁྱེད་རང་ཚོ་ལ་ཡ་འདུག་གསུང་བཤད་གནང་གི་ཡོད་ཞུ་ཡ་ཡིན། ད་ག་ནང་བཞིན་གྱི་རྣམ་པ་ཚོ་ཚང་མས་ངས་ད་གིན་ག་འདྲ་བཤད་པ་འདི་གི་གཞི་བཟུང་ལ་བལྟས་ནས་རྣམ་པ་ཚོ་འདི་ལམ་ལ་དངོས་གནས་ང་རང་བོད་མི་ཚང་མ་ཕེབས་རོགས་གནང་ཞུ་ཡ། ཨ་ནི་སྐྱིད་པོ་དང་བདེ་བ་ཚང་མ་ཡོང་གི་རེད། སྐྱབས་མགོན་ཡིད་བཞིན་ནོར་བུ་ཁོང་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པར་ཤོག་འོ་འདིར་མཐའ་མ་དེ། ཁོང་མེད་ན་ཚར་རེད། ཁོང་གི་བཀའ་དྲིན་གྱིས་ད་ལྟ་ང་ཚོ་པུ་ར་འདུག་བསྡད་ཡོད་ད། སྣང་བ་སྐྱིད་པོ་དང་གྲྭ་ཤ་ཟ་ཡ་དང་གཅིག་ཟ་ཡ་མང་པོ་ཞིག་འདུག་ཨ། སངས་རྒྱས་ཁོང་གི་བཀའ་དྲིན་རེད་ད། ལགས་སོ། བཀྲ་ཤིས་བདེ་ལེགས། ད་ད་གིན་ཞོལ་ཞོལ་ཚེ་སབ་སི་ཀ་རའིབ་བྱས་དེ་ཚོ་མ་བྱས་མེད་ཞིག་པས། དེ་དུས་ཚོད་གནས་མེད་གཅིག་པུ་ཞིག་དང་འོང་འདི་རེད་ལེ།